ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014་ལོ་ཟླ་བ་4་པའི་ཚེས་14་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་གོང་ས་མཆོག་གིས་ཉི་ཧོང་ནང་དུ་མཛད་འཕྲིན་སྐྱོང་བཞིན་ཡོད་པ་དང་། ཁ་སང་རེས་གཟའ་ཉི་མའི་ཉིན་གོང་ས་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཁོ་ཡ་སན་དུ་རྟེན་གཞི་བྱས་ཡོད་པའི་ཀུན་ཀོ་རྡོ་རྗེ་ཞེས་པའི་གསང་སྔགས་ཀྱི་དགོན་པ་དེ་རུ་གནས་མཇལ་མཛད་པ་དང་། དགོན་པ་དེ་ནི་ཉི་ཧོང་དུ་གསང་སྔགས་ཀྱི་བསྟན་པ་ཐོག་མར་སྤེལ་མཁན་ཁོ་བོ་རྡོ་རྗེ་མཆོག་གིས་ཕྱག་འདེབས་མཛད་པའི་དགོན་པ་ཞིག་ཡིན་པ་དང་། ལོ་1000་ལྷག་གི་ལོ་རྒྱུས་ལྡན་པའི་དགོན་པ་དེ་རུ་ཐེངས་འདིར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བློ་སྦྱོང་ཚིག་བརྒྱད་མ་དང་ལམ་རིམ་བསྡུས་དོན། དེ་བཞིན་དུ་རྣམ་སྣང་མངོན་བྱང་གི་དབང་བསྐུར་ཡོད་པ་རེད། ཡང་ཚེས་11་ཉིན་གོང་ས་མཆོག་གིས་སེམས་ཀྱི་ས་ཁྲ་འགོད་པ་ཞེས་པའི་བརྗོད་གཞིའི་ཐོག་ནས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དབུ་འབྱེད་སྟེང་དུ་བཀའ་སློབ་སྩལ་ཡོད་པ་དང་། ཁེའོ་ཐོ་སློབ་གྲྭའི་ཁོ་ཁོ་རོ་ཉམས་ཞིབ་ཚན་པའི་ནང་དུ་སེམས་ཀྱི་རྣམ་གཞག་གི་སྐོར་ལ་བགྲོ་གླེང་ཚོགས་འདུ་ཚོགས་ཡོད་པ་དང་། ཚོགས་འདུ་དེ་ཁོ་ཁོ་རོ་ཉམས་ཞིབ་ཚན་པ་དང་སེམས་དང་སྲོག་གི་བགྲོ་གླེང་ལྟེ་གནས་ཁང་གཉིས་ཀྱིས་གོ་སྒྲིག་བྱས་པ་ཡིན་འདུག། ཚེས་17་ཉིན་གོང་ས་མཆོག་ཉི་ཧོང་གི་རྒྱལ་ས་ཁྲོ་ཁེའོ་རུ་ཕེབས་ནས་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་གནང་རྒྱུ་ཡིན་འདུག། ཡེ་ཤུའི་བླ་ཆེན་ཕོབ་ཧྥ་རན་སི་སི་ཀོ་མཆོག་གིས་སན་ཕི་ཊར་སན་ཐང་ཆེན་ནས་སྟོན་པ་ཡེ་ཤུའི་འདས་ལོག་གི་དུས་ཆེན་མ་སླེབས་ཀྱི་གོང་འདིར་ཕམ་སན་ཌེ་ཟེར་བའི་ཆོས་ལུགས་ཀྱི་དུས་ཆེན་གྱི་ཉིན་མོ་དེ་ཁ་སང་རེས་གཟའ་ཉི་མའི་ཉིན་ཕྱོགས་ནས་ཡོང་བའི་མཆོད་མཇལ་བ་རྣམས་ལ་མཇལ་ཁ་གནང་བ་དང་དུས་ཆེན་ལ་བསུ་བ་བྱས་འདུག། ཡེ་ཤུའི་བླ་ཆེན་ཕོབ་ཧྥ་རན་སི་སི་ཀོ་མཆོག་གིས་མི་མང་ལ་གསུང་བཤད་གནང་སྐབས། ང་རང་ཉིད་ཚུད་པའི་ང་ཚོ་ཚང་མས་རང་གི་སེམས་ཀྱི་སྐོར་ལ་རྟོག་དཔྱོད་བཏང་ནས། ང་ཚོའི་འཚོ་གནས་བྱེད་སྟངས་ཅི་འདྲ་ཞིག་ཡོད་པ་བསམ་བློ་གཏང་དགོས་པ་རེད་ཅེས་གསུང་བཤད་གནང་འདུག། གསུང་བཤད་གྲུབ་རྗེས་བླ་ཆེན་ཁོང་མང་ཚོགས་ནང་དུ་ཕེབས་ནས་ལག་པ་གཏོང་བ་དང་མཇལ་ཁ་བྱེད་མཁན་ཚོ་ལ་རང་རང་གི་པར་ཆས་ཀྱིས་བླ་ཆེན་ཁོང་དང་མཉམ་དུ་རང་པར་བརྒྱབ་ཏུ་བཅུག་ཡོད་པ་རེད། ཡུ་གུར་གྱི་མི་རིགས་ཐོབ་ཐང་རྩོད་ལེན་པ་ཨབ་དུ་ཁེ་རིན་ལ་ལོ་5་ཡི་བཙོན་འཇུག་གི་དུས་ཡུན་ཁ་སྣོན་བྱས་འདུག། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། ཡུ་གུར་གྱི་ཐོབ་ཐང་རྩོད་ལེན་བྱེད་མཁན་ཨབ་དུ་ཁེ་རིན་བཙོན་ཁང་དུ་བཅུག་ནས་མི་ལོ་23་ཕྱིན་ཡོད་ཅིང་། འདི་ལོ་སྤྱི་ཟླ་6་པའི་ཚེས་13་ཉིན་བཙོན་འཇུག་གི་དུས་ཡུན་རྫོགས་ཀྱི་ཡོད་པ་ལ་མ་ལྟོས་པར། རྒྱ་ནག་གཞུང་གིས་བསྐྱར་དུ་ཁོ་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག། 1990་ཐམ་པ་ལོའི་ཟླ་བ་11་པའི་ནང་དུ་རྒྱ་ནག་གཞུང་གིས་སྐུ་ཞབས་ཨབ་དུ་ཁེ་རིན་ལ་ཁྲིམས་འགལ་གྱི་ཆོས་ལུགས་སྤེལ་མཁན་ཡིན་པ་དང་། རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་སྤེལ་མཁན་ཡིན་པའི་ཉེས་འཛུགས་བྱས་ནས་ལོ་12་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། དེ་ནས་བཟུང་ད་ལྟའི་བར་དུ་བཙོན་དུ་བཅུག་ཡོད་པ་དང་། ད་ལྟ་ཁོ་རང་ལོ་59་ལ་སླེབས་ཡོད་པ་རེད། ཡུ་ཁེ་རེན་གྱི་སྲིད་འཛིན་ཨ་ལེག་ཟན་ཌར་གྱིས་བཤད་པ་ཡིན་ན། གཞུང་གི་ལས་ཁུངས་རྣམས་བསྐོར་ནས་གཞུང་ལ་ངོ་རྒོལ་བྱེད་མཁན་དང་ར་ཤི་ཡ་ལ་དགའ་ཞེན་ཆེ་བའི་མི་དེ་དག་ལ་འཇིགས་སྐུལ་རྒོལ་རྡུང་ལག་བསྟར་བྱེད་འཆར་ཡོད་ཞེས་ཉེན་བརྡ་བཏང་འདུག། སྐུ་ཞབས་ཨ་ལེག་ཟན་ཌར་ཁྲོ་ཆེ་ནོ་གྱིས་བཤད་པ་ཡིན་ན། ལག་ཆ་རྩིས་སྤྲོད་བྱས་ནས་མགོ་སྒུར་མཁན་རྣམས་ལ་ཉེས་མེད་གུ་ཡངས་གཏོང་རྒྱུ་དང་། དེར་མ་ཟད་ཁོང་གི་གཏམ་བཤད་དུ་ཟླ་བ་གོང་མའི་ནང་དུ་ཁི་རི་མི་ཡ་ས་ཁུལ་དེ་ར་ཤི་ཡའི་ཁོངས་སུ་བཅུག་ཡོད་པ་ལྟར། ཤར་ཡུ་ཁུ་རེན་ལ་གནས་ཚུལ་དེ་འདྲ་འབྱུང་གི་འཇུག་རྒྱུ་མིན་ཞེས་ཁས་ལེན་བྱས་འདུག། Мета яких зірвати вибори. ད་ལྟའི་བར་དུ་ར་ཤི་ཡ་ལ་དགའ་ཞེན་ཡོད་མཁན་དང་ཡུ་ཁུ་རེན་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་ནང་ནས་སྲིད་འཛིན་གྱི་ཁ་ལ་ཉན་མཁན་གཅིག་ཀྱང་བྱུང་མི་འདུག། ཁ་སང་རེས་གཟའ་ཉི་མའི་མཚན་མོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཛ་དྲག་གི་ཚོགས་འདུ་འཚོགས་པའི་སྐབས་སུ་ར་ཤི་ཡ་ལ་སྐྱོན་བརྗོད་ཤུགས་ཆེན་པོ་བཏང་ཡོད་པ་རེད། ཨ་རིའི་སྐུ་ཚབ་སི་མེན་ཐ་ཕ་ཝར་གྱིས་བཤད་པ་ཡིན་ན། ར་ཤི་ཡས་ཟློས་གར་གྱི་འཁྲབ་གཞུང་བྲིས་པ་ཇི་བཞིན་ཡུ་ཁུ་རེན་དུ་དྲག་སྤྱོད་ཀྱི་བྱ་འགུལ་སྤེལ་འདུག་ཞེས་ཉེས་འཛུགས་བྱས་འདུག། ཟླ་བ་འདིའི་ཚེས་17་ཉིན་ར་ཤི་ཡ་དང་ཨ་རི། ཡུ་ཁུ་རེན། ཡོ་རོབ་ཀྱི་སྐུ་ཚབ་རྣམས་གྲོང་ཁྱེར་ཇི་ནི་ཝ་རུ་ལྷན་འཛོམས་བྱས་ཏེ་ཕྱི་འབྲེལ་གྱི་སྒོ་ནས་གྲོས་མོལ་བྱེད་འཆར་ཡོད་པ་དང་། ཕོ་བྲང་དཀར་པོའི་གསལ་བསྒྲགས་སྤེལ་དོན་ལྟར་ན། ཚེས་22་ཉིན་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ཡུ་ཁུ་རེན་གྱི་རྒྱལ་ས་ཁེ་ཝེ་རུ་སླེབས་རྒྱུ་ཡིན་འདུག། མ་ལེ་ཤི་ཡའི་གནམ་གྲུ་བོར་བརླག་ཏུ་ཕྱིན་ནས་ཉིན་38་ཕྱིན་ཡོད་ཀྱང་ད་དུང་རྙེད་མི་འདུག། ཨོ་སི་ཀྲི་ལི་ཡའི་འཚོལ་བཤེར་རུ་ཁག་གིས་རྒྱ་མཚོའི་ནང་དུ་རང་རྐྱ་འཕེར་བའི་འཕྲུལ་འཁོར་ཞིག་གཏོང་འཆར་ཡོད་པ་གསལ་བསྒྲགས་སྤེལ་འདུག། གནམ་གྲུ་འཚོལ་བཤེར་བྱེད་པའི་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ། ཨོ་སི་ཀྲི་ལི་ཡའི་མཁའ་སྐྱོད་ཉེན་རྟོག་འགོ་ཁྲིད་སྐུ་ཞབས་ཧུ་སི་ཏོན་གྱིས་བཤད་པ་ཡིན་ན། རང་རྐྱ་འཕེར་བའི་ཆུ་འོག་འཕྲུལ་འཁོར་ཟེར་བ་ཞིག་རྒྱ་མཚོའི་ནང་དུ་བཏང་བ་ཡིན་ན། རྒྱ་མཚོའི་གཏིང་གི་དངོས་པོ་རྣམས་ངོས་འཛིན་བྱེད་ཐུབ་པར་ལས་སླ་ཞིང་། གནམ་གྲུ་རྙེད་པར་ཐག་ཇེ་ཉེ་རུ་འགྲོ་ངེས་རེད་ཞེས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་ཡོད་པ་རེད། Deployment of the autonomous underwater vehicle has the potential to take us a further step. བོར་བརླག་ཏུ་ཕྱིན་པའི་གནམ་གྲུ་དེའི་གནས་ཚུལ་བསྡུ་ལེན་བྱེད་པའི་སྒམ་ནག་པོ་དེས་གནམ་གྲུ་དེ་གང་དུ་ཡོད་མེད་ཀྱི་བརྡ་གཏོང་གི་ཡོད་ཅིང་། སྒམ་ནག་པོ་དེ་ལ་གློག་མཁོ་འདོན་བྱེད་པའི་གློག་རྫས་དེ་ཡིས་ཉིན་30་ཐམ་པའི་རིང་ལ་མ་གཏོགས་གློག་མཁོ་འདོན་བྱེད་མི་ཐུབ་པས། ད་ལྟའི་ཆ་ལ་གནམ་གྲུ་དེ་གང་དུ་ཡོད་མེད་ཀྱི་བརྡ་གཏོང་ཐུབ་ཀྱི་མེད་པ་རེད། དེར་བརྟེན། ད་ལྟའི་ཆ་ལ་གནམ་གྲུ་དེ་རྙེད་པར་སྔར་ལས་ཀྱང་ཁག་རུ་ཕྱིན་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཟླ་གསུམ་པའི་ཚེས་8་ཉིན་གནམ་གྲུ་དེ་མ་ལེ་ཤི་ཡའི་རྒྱལ་ས་ཁ་ལོ་ལམ་པོ་ནས་པེ་ཅིན་དུ་འཕུར་བཞིན་པའི་ལམ་བར་ནས་བོར་བརླག་ཏུ་ཕྱིན་ཏེ་ཉིན་38་ཕྱིན་ཡོད་ཀྱང་ད་དུང་རྙེད་མི་འདུག། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།